ང་ཚོ་མི་རིགས་ཤིག་གི་སྐད་ཆ་བཤད་དགོས་རེད་མ་གཏོགས། མི་རབས་གཅིག་གི་སྐད་ཆ་མ་རེད་པ། ད་མི་རིགས་གཅིག་གི་སྐད་ཆ་བཤད་ཙང་ནས་ང་ཚོ་མི་རབས་རྒན་པ་དེ་འདུག་སེ་རྫོགས་ཀྱིན་རྫོགས་ཀྱིན་ལ་ཡང་མི་རབས་གསར་པ་ཡར་མུ་མཐུད་ནས་ཡར་མཐུད་བྱས། ཨ་ནི་བོད་གངས་ཅན་པ་ཟེར་ཡ་དེ་མིང་འདིའི་འོག་ནས་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཡ་ཅིག་གི། ད་རིམ་པས་རིམ་པས་ཀྱིས་ངས་ཨ་ད་ངོ་ཤེས་པ་ཅིག་གིས་བོད་པ་ཅིག་བོད་ནང་ལོགས་ལ་ཡ་སློབ་གྲྭ་ཆེན་མོ་ཅིག་གི་ལས་ཀ་བྱེད་མཁན་རེད། ཨོ་དེ། ཁོས་དེ་འདྲ་ཟེར་གྱི་འདུག་བ། འདི་ཕལ་ཆེར་བདེན་ཆ་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་ང་ཚོ་ཚུར་དབང་བསྒྱུར་བསྡད་ཡོད་རེད། རིམ་པས་རིམ་པས་ཀྱིས་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོས་རྒྱ་ནག་ལ་ཕར་དབང་བསྒྱུར་ཐུབ་ཡག་ཅིག་གི་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ང་དེ་འདྲ་བཤད་སོང་། ཅིག་ང་ཚོ་རྒྱུ་ཆ་འདུག་ག་ཅིག་རྒྱ་མི་རིགས་ཀྱི་ད་གུང་ཁྲན་རིང་ལུགས་ནི་ཁོ་ར་སྤོ་རོ་ཚོ་ལུག་འགྲོ་གི་འདུག་